ཨ་མེ་རི་ཀའི་ནང་གི་སྤྱི་མཐུན་ཚོགས་པའི་སྲིད་འཛིན་གྱི་འོས་མི་ཇོན་མེ་ཁེན་དང་མང་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མི་བྷ་རག་ཨོ་བྷ་མ་གཉིས་ཀྱིས་བདུན་ཕྲག་འདི་གི་ནང་ཚོགས་པའི་སྲིད་འཛིན་གྱི་རྩོད་གླེང་ཐེངས་གཉིས་པའི་ནང་གནད་དོན་མང་པོ་ཞིག་གི་ཐད་ལ་རྩོད་གླེང་བྱས་ཡོད། ཨ་རིའི་མངའ་སྡེ་ཊེ་ནེ་སི་གི་བྷེའོ་མན་སློབ་གྲྭ་ཆེན་མོ་ནང་དུ་ཚོགས་པའི་རྩོད་གླེང་གི་སྟེང་དུ། སྲིད་འཛིན་འོས་མི་གཉིས་ཀྱིས་ཚོགས་ཁང་ཕྱི་ནང་གཉིས་ཀ་ནས་ཐོན་པའི་དྲི་བ་མང་པོ་ལ་ལན་འདེབས་ཀྱིས། འཛམ་གླིང་དཔལ་འབྱོར་ཉམས་ཉེས་དང་ཕྱི་འབྲེལ་སྲིད་ཇུས་སོགས་ཀྱི་ཐད་ལྟ་ཚུལ་ལྷུག་པོར་བརྗོད་ཡོད། སྤྱི་མཐུན་ཚོགས་པའི་སྲིད་འཛིན་གྱི་འོས་མི་ཇོན་མེ་ཁེན་དང་མང་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མི་བྷ་རག་ཨོ་བྷ་མ་གཉིས་ཀྱིས་རྩོད་གླེང་ཐེངས་གཉིས་པ་དེ་བྱས་ཡོད། སྲིད་འཛིན་འོས་མི་གཉིས་ནི་ལྷོ་ཕྱོགས་མངའ་སྡེ་འདི་གི་ནང་གི་སུ་ལ་འོས་ཤོག་འཕེན་རྒྱུ་ཐག་བཅད་མེད་པའི་འོས་བསྡུ་བ་མང་པོ་ཞིག་དང་མཉམ་དུ་འཛོམས་ཏེ། འོས་ཤོག་འཕེན་མཁན་དེ་དག་གིས་དྲི་བ་མང་དུ་དྲིས་ཡོད། ཉིན་མོ་དེར་གསར་འགྱུར་ངན་པ་ཞིག་ཀྱང་ཐོན་པ་རེད། གྲོང་ཁྱེར་ནིའུ་ཡོག་གི་མ་རྐང་ཚོང་རའི་ཚོང་སྐྱེལ་བའི་སྐབས་སུ་མ་རྐང་གི་རིན་ཐང་མར་ཆེན་པོ་ཞིག་ཟགས་པ་དང་། དེའི་སྔོན་ལ་ཨ་རིའི་གྲོས་ཚོགས་ཀྱིས་ནོར་སྲིད་ཚོང་ར་གཅོད་པའི་ཆེད་དུ་ཨ་སྒོར་དུང་ཕྱུར་7000་ལྷག་གཏོང་བའི་ཆོག་མཆན་བཀོད་ཡོད། དྲི་བ་འདྲི་མཁན་རྣམས་ཀྱིས་དེ་ལ་དོ་སྣང་བྱེད་ཀྱི་ཡོད། How can we trust either of you? ཆབ་སྲིད་ཏང་ཁག་གཉིས་ཀས་འཛམ་གླིང་དཔལ་འབྱོར་ཉམས་ཉེས་འདི་འབྱུང་བར་བྱས་པའི་ང་ཚོའི་སྒོར་མོ་ཁྱོད་གཉིས་ལས་གང་རུང་གི་ལག་ཏུ་འཇོག་པའི་ཡིད་ཆེས་ཡོང་ཐུབ་བམ། Into this global economic crisis. What's the fastest, most positive དཔལ་འབྱོར་གྱི་དཀའ་ལས་ནང་ལྷུང་ཡོད་པའི་མི་རྣམས་སྐྱོབ་པའི་ཐབས་ལམ་ཡག་ཤོས་དང་མགྱོགས་ཤོས་དེ་ག་རེད། སྲིད་འཛིན་འོས་མི་གཉིས་ཀས་འོས་བསྡུ་བ་རྣམས་ཀྱིས་སེམས་ཁྲལ་བྱེད་བཞིན་པ་དེ་ཤེས་རྟོགས་ཡོད་པ་ངོས་ལེན་བྱས་ནས། ཨོ་བྷ་མ་ཡིས་འདི་ནི་ཨ་རིའི་དཔལ་འབྱོར་ཉམས་རྒུད་ཆེན་མོ་ཚུན་ཆད་ཀྱི་ནོར་སྲིད་ཉམས་ཉེས་ཚབས་ཆེ་ཤོས་དེ་རེད་ཅེས་བརྗོད་ཡོད། The middle class need a rescue. འབྱོར་བ་འབྲིང་རིམ་ཅན་ལ་རོགས་སྐྱོར་གྱི་ལས་འཆར་ཞིག་དགོས་པ་དང་། དེ་ནི་འབྱོར་བ་འབྲིང་ཅན་དག་གི་དཔྱ་ཁྲལ་ཇེ་ཡང་དུ་གཏོང་རྒྱུ་དེ་ཡིན། མེ་ཁེན་གྱིས་སྲིད་གཞུང་ལ་སྤྲོད་ཐུབ་ཀྱི་མེད་པའི་ཁང་ཁྱིམ་བུ་ལོན་དག་ཉོ་རུ་བཅུག་སྟེ། བུ་ལོན་བཟོ་བཅོས་རྒྱག་ཏུ་འཇུག་རྒྱུ་ཡིན་ཟེར། Is it expensive? Yes. འགྲོ་གྲོན་ཆེན་པོ་རེད་དམ་ཟེར་ན་རེད། ཡིན་ན་ཡང་གྲོགས་པོ་ཚོ། ང་ཚོའི་ཁང་ཁྱིམ་གྱི་རིན་གོང་གཏན་འཇགས་མ་བྱས་ཚེ། དཔལ་འབྱོར་ཡར་རྒྱས་ཡོང་མི་སྲིད་ལ། ལས་ཀ་གསར་པ་ཡང་བསྐྲུན་མི་ཐུབ། སུ་ཡིས་དཔྱ་ཁྲལ་མང་ཙམ་འཇལ་དགོས་པའི་ཐད་ཁོང་གཉིས་རྩོད་པ་བྱུང་ཡོད། ཨོ་བྷ་མ་ཡིས་ཕྱུག་པོ་རྣམས་ཀྱི་ཁྲལ་ཡར་སྤར་ནས་སྔར་གྱི་ཚད་དེར་བསྒྱུར་དགོས་ཟེར། Senator McCain. ཁྱེད་ཀྱིས་ཤེས་དགོས་པ་ཞིག་ལ། གྲོས་ཚོགས་འཐུས་མི་ཨོ་བྷ་མ་ཡི་དཔྱ་ཁྲལ་འཆར་གཞི་འདི་རྟོགས་དཀའ་བ་ཞིག་རེད། དེ་ནི་རྩིག་པའི་ངོས་ལ་སྲན་མ་འཇོག་པ་དང་འདྲ། མེ་ཁེན་གྱིས་ཨོ་བྷ་མ་ཡིས་དཔྱ་ཁྲལ་ཇེ་མཐོར་གཏོང་རྒྱུ་རེད་ཟེར། ཨོ་བྷ་མ་ཡིས་དེ་ནི་བདེན་པ་མིན་ཞིང་། མེ་ཁེན་ནི་སྐད་ཆ་དྲང་མོར་བཤད་མཁན་ཞིག་ཡིན་ཞེས་བཤད་ཀྱི་ཡོད་ཀྱང་དེ་ལྟར་མ་རེད་ཟེར། Senator McCain, I think, yeah, the དོན་དག་འདི་གི་སྟེང་གྲོས་ཚོགས་འཐུས་མི་མེ་ཁེན་ནི་སྐད་ཆ་གསང་བོར་བཤད་མཁན་ཞིག་མིན་པའི་རྟགས་བསྟན་བྱུང་། ད་ནི་ངས་དཔྱ་ཁྲལ་གྱི་འཆར་གཞི་དང་མེ་ཁེན་གྱི་འཆར་གཞི་གསལ་བོ་བཤད་དགོས། སྣུམ་རྫས་སོགས་ཀྱི་ཐད་འོས་མི་གཉིས་ཀས་རྡོ་སྣུམ་གྱི་ཚབ་བྱེད་དགོས་པའི་མོས་མཐུན་བྱས་ཡོད། Senator McCain and I actually agree on something. གྲོས་ཚོགས་འཐུས་མི་མེ་ཁེན་དང་ང་གཉིས་དོན་དག་གཅིག་གི་སྟེང་མོས་མཐུན་བྱུང་ཡོད། ཁོང་གིས་སྔོན་དུ་བཤད་དོན་ལ་སྣུམ་རྫས་ཐད་ཀྱི་གནད་དོན་ཆེ་ཤོས་དེ་ནི་འདས་པའི་ལོ་30འི་རིང་ཝ་ཤིང་ཏོན་གྱི་སྲིད་དོན་པ་རྣམས་ཀྱིས་ཅི་ཡང་མ་བསྒྲུབས་པ་དེ་རེད། གྲོས་ཚོགས་འཐུས་མི་ཁོང་གིས་མ་བཤད་པ་ནི་ཁོ་རང་དེར་ལོ་26ལ་བསྡད་པ་དེ་རེད། མེ་ཁེན་གྱིས་སྣུམ་རྫས་ཀྱི་ཐད་ནས་རྡོ་སྣུམ་ཁེ་ལས་དག་ལ་ཁ་གཏད་ཀྱི་མཐུན་རྐྱེན་སྦྱར་ཡོད་ཟེར། You know who voted for it? Might never དེ་ལ་རྒྱབ་སྐྱོར་གྱི་འོས་ཤོག་སུས་བླུགས་པ་རེད་ཟེར་ན། ཕ་གི་ཁོ་རེད། དེ་ལ་སུས་ངོ་རྒོལ་གྱི་འོས་ཤོག་བླུགས་པ་རེད་ཟེར་ན། ང་རང་ཡིན། ཨི་ར་ཁི་གི་དམག་འཁྲུག་གི་ཐད་འོས་མི་གཉིས་ཀྱིས་སྐད་ཆ་བསྐྱར་ཟློས་བྱས་ནས། མེ་ཁེན་གྱིས་ན་ནིང་དམག་མི་མང་དུ་བཀོད་གཤོམ་བྱས་པ་དེ་ཡང་དག་པའི་ཐག་གཅོད་ཅིག་ཡིན་ཟེར་བ་དང་། ཨོ་བྷ་མ་ཡིས་དང་ཐོག་ཨི་རག་ལ་དཔུང་འཇུག་བྱེད་མིན་གྱི་ཐད་མེ་ཁེན་ནོར་བ་རེད་ཅེས་བཤད་ཡོད། ཨོ་བྷ་མ་ཡིས་ཨེལ་ཁ་ཨེ་ད་གི་འགོ་ཁྲིད་ཨོ་ས་མ་བིན་ལ་དིན་གསོད་པའི་ཆེད་དུ། ཕ་ཁི་སི་ཐན་གྱི་ནང་ལོགས་སུ་ཡང་གཏོར་རྒོལ་བྱེད་སྲིད་པ་ཡིན་ཞེས་བཤད་པ་དེར་མེ་ཁེན་གྱིས་སྐྱོན་འཛུགས་བྱས་ཡོད། འདི་ནི་སྲིད་འཛིན་གྱི་འོས་མི་གཉིས་ཀྱི་རྩོད་གླེང་ཐེངས་གཉིས་པ་དེ་ཡིན་པ་དང་། ཨ་རིའི་སྲིད་འཛིན་གྱི་འོས་བསྡུ་ནི་ཕྱི་ཟླ་11པའི་ཚེས་4གི་ཉིན་བྱེད་རྒྱུ་ཡིན་པ་རེད། ད་ནི་ཨ་མེ་རི་ཀའི་སྲིད་འཛིན་གྱི་འོས་བསྡུའི་བར་དུ་བདུན་ཕྲག་བཞི་མ་གཏོགས་ལྷག་མེད་པ་དང་། མང་ཚོགས་ཀྱི་བསམ་ཚུལ་རྒྱུས་ལོན་བྱས་པ་དག་གི་ནང་དུ་ཨོ་བྷ་མ་ལ་རྒྱབ་སྐྱོར་བྱེད་མཁན་ཇེ་མང་དུ་འགྱུར་བཞིན་པ་དང་། བདུན་ཕྲག་རྗེས་མའི་ནང་ཡང་བསྐྱར་སྲིད་འཛིན་གྱི་འོས་མི་གཉིས་ཀྱིས་རྩོད་གླེང་ཐེངས་གཅིག་བྱེད་རྒྱུ་ཡིན་པ་རེད།